2025ལོའི་བོད་ཟླ་2པའི་ཚེས་15སྟེ། ངས་སྐྲན་ནད་ལུས་ལ་ཁུར་ནས་དད་པ་སེམས་ལ་བཅུག་ནས། དེ་རིང་ཉིན་བཟང་སྐར་བཟང་གི་ཞོགས་པའི་ཉི་ཟེར་དང་བསྟུན་ནས། མི་ལོ་32འི་རིང་ལ་མངོན་འགྱུར་མ་བྱུང་བའི་རེ་སྨོན་རླབས་ཆེན་དེ་སྒྲུབ་འགོ་བརྩམས། དེ་ཡང་ངེད་བྱེའུ་ཚང་དགོན་དགའ་ལྡན་བཤད་སྒྲུབ་ཆོས་འཁོར་གླིང་ནི། 1839ལོར་སྡེ་ཁྲི་རིན་པོ་ཆེ་སྐུ་ཕྲེང་གསུམ་པ་འཇམ་དབྱངས་ཐུབ་བསྟན་ཉི་མས་ཕྱག་བཏབ་པ་ཡིན་ལ། ད་སྔའི་བར་དུ་ལོ་ངོ་160ལྷག་གི་ལོ་རྒྱུས་ལྡན་པའི་མདོ་སྨད་དགེ་ལུགས་པའི་དགོན་པ་གྲགས་ཅན་ཞིག་ཡིན། བྱེའུ་ཚང་དགོན་པ་ནི་ཆོས་འཁོར་ཚོ་བ་12ཀྱི་དགོན་པ་ཡིན་ལ། དགེ་བའི་བཤེས་གཉེན་དམ་པ་ཨ་ཁུ་སྨོན་ལམ་ཚང་སོགས་ནམ་མཁའི་ནོར་བུ་ལྟ་བུ་མང་པོ་ཞིག་བཞུགས་ཡོད། འདི་ནི་ངའི་འདས་མ་ད་གསུམ་དང་སྐྱེ་བ་འདི་ཕྱིའི་སེམས་ཡིད་བརྟེན་ས་དང་དད་པའི་སྙིང་པོ་ཡིན། མཇུག་མཐར་ངེད་བྱེའུ་ཚང་དགོན་དགའ་ལྡན་བཤད་སྒྲུབ་གླིང་གི་བསྟན་པའི་ང་རོ་བསྐལ་པ་ནས་བསྐལ་པར་རྒྱས་པའི་སྨོན་ལམ་ཡང་ཡང་འདེབས། ང་རང་བོད་པ་ཡིན་པའི་བསོད་ནམས་ཀྱིས་ཡང་བསྐྱར་བོད་དུ་སྐྱེ་བའི་སྨོན་ལམ་འདེབས།